House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! འདི་ནད་པ་ཚང་མ་ཕེབས་སླེབས་ཤག་དེ་ཊོ་ཀོན་ལེན་ཡ་ཆེད་དུ་ཕེབས་འདུག་ནད་པ་ཚང་མ། ད་ལྟ་ཨམ་ཆི་ལགས་གཞི་ནས་ཕེབས་རྒྱུ་རེད་ཤག་འོ་འདུག་སེ་ཤག་འོ་འདུག་སེ་ཤག་ད་ནད་པ་ཁོ་ལེན་བྲིས་ཏེ་བཞག་པ་ག་རེད། གང་ཚང་ཊོ་ཀོན་ལེན་དགོས་རེད་བ། དེ་གི་ཞོགས་སྔ་ཆུ་ཚོད་8པ་ནས་ཊོ་ཀོན་འགོ་ཚུགས་ཀྱི་གསུངས་སོང་། ད་ལྟ་དུས་ཚོད་བཟོས་གནང་ཡོད་རེད་བ། འདི་གའི་ཆུ་ཚོད་8པ་ནས་ཅིག་8དང་སྐར་མ་15བར་དུ་ཊོ་ཀོན་སྤྲད་ཚར་བ་བྱེད་ཀྱི་ཡིན་གསུང་གི་འདུག་བ། འོ་འདི་གི་ད་ལྟ་མང་པོ་ཞིག་དེ་སྔ་པོ་ཕེབས་འདུག་བ། འོ་འདུག་སེ་རེད། ད་དེ་ཀེམ་དང་པོ་རེད་ད། ཀེམ་དང་པོ། འདི་ས་ཆ་དེ་མིང་ག་རེ་ཟེར། བསམ་གླིང་ཧོ་ཊེལ་ཟེར། སྔོན་མ་བསམ་གླིང་ཟ་ཁང་རེད། དེ་ཉི་མ་དང་པོ། མཉམ་འབྲེལ་གྱི་དེ་ཡིན་འདི། མཉམ་འབྲེལ་གྱི་རེད། འོ་འདི་ཞུ་ཡ་ཡིན། འདི་མཆོད་རྟེན་འདུག་ཨ་ད། མཆོད་རྟེན་འདི་བྱས་ད་མི་ཚོས་ནས་དེ་དུས་ཚོད་བསྡད་ཟིན་ན་མཆོད་རྟེན་སྐོར་ར་རྒྱག་ཡ་འདུག་ཨ་འཁྲིས་ལ། འདི་མཉམ་འབྲེལ་གྱི་ཚོང་ཁང་རེད། འདི་སྔོན་མ་མཉམ་འབྲེལ་ཚོང་ཁང་རེད་འདུག་ཨ། འདི་མཉམ་འབྲེལ་ཚོང་ཁང་རེད་ཞུ་ཡ་འདི། མཉམ་འབྲེལ་ཚོང་ཁང་རེད་ཟེར། འོ་འདི་འདྲ་འདྲ་ཞིག་ད་འདི་ཇ་འཐུང་ས་འདི་འདྲ་རེད། ད་འདི་ད་འདི་གཡག་ཤ་རུ་ཁོ་རང་ཚོ་ལས་ཇ་འཐུང་ཁང་འདྲ་བོ་ཞིག་རེད་ཤག་འོ་དེ་ནས་ཡ་ད་ང་ཚོ་ཀེམ་གྱི་འདི་རེད་ད། སྨན་ཁང་གཞུང་གི་སྨན་ཁང་འདི་ནས་ཡ་ཡོད་རེད། འདི་ཕྱོགས་དེ་ཨེ་སོས་རེད། ཡ་ད་རྒྱལ་སྒོ་ཞིག་འདུག་འོ་དེ་ནས་འདུག་སེ་ཕར་ཕྱིན་ནས་ཚན་རིག་ཀུང་སི་དང་དེ་ནས་ཕར་ཨེ་སོས་རེད་ཞུ་ཡ་ཡིན། ཨེ་སོས་བོད་གཞུང་སློབ་གྲྭ། འོ་འདུག་སེ། ད་དེ་ནས་ཕར་འདུག་སེ་ད་ཁོང་ཚོ་བང་བསྒྲིགས་གནང་འདུག་ཨ། ད་འདུག་སེ་པུ་ར་ཊོ་ཀོན་ལེན་ག་སླེབས་ཡོད་རེད། ད་ནད་པ་གང་ཡིན་གང་ཡིན་ཐོན་ནས་རེད། རྐང་པ་ནད་པ་ཟེར་ན་འདྲ། སྐེད་པ་ནད་པ་ཟེར་ན་འདྲ། སྒལ་པ་འདར་གི་ཡོད་པ་དང་ད་དེ་ཁྲག་ཤེད་མཐོ་པོ་དང་དེ་འདྲའི་ཐོག་ལ་སྨན་བཅོས་བྱེད་ག་ཕེབས་གནང་ཡོད་རེད། ཁ་ཤས་ཟླ་བ་གཅིག་ཙམ་བྱས་ཟླ་བ་གཉིས་ཙམ་འགྲོ་མཁན་དེ་འདྲ་ཁ་ཤས་གསུང་ཡང་ཕན་པོ་ཞུ་འདུག་གསུང་གི་འདུག་ཌོག་ཊར་ཁོ་རང་ཡང་ཨེམ་ཆི་ལགས་ཁོ་རང་ཡང་སྤྱིར་བཏང་གི་རིན་མེད་ཐོག་ནས་འདུག་སེ་ད་མི་མང་ལ་འདུག་སེ་སྐྱོབ་སྟེ་རོགས་པ་གནང་དགོས་རེད་བ། རིན་མེད་ཐོག་ནས་རེད། དངུལ་སྐྱེ་བོ་སྤྲད་མ་དགོས་ཐོག་ནས། དེ་འདྲ་འདི་ཡིན་ནའི་ཨ་ནི་ད་ལྟ་འདི་ག་ལ་ཡང་ཕྱག་ལས་གནང་མཁན་ཀེམ་གསུམ་པ་ནས་ཨ་ནི་བུ་མོ་གཉིས་བྱས། ཨ་ནི་ད་ཨེམ་ཆི་ལགས་ཁོ་རང་གི་གཅིག་ཕྱག་རོགས་བྱས་ཕ་ནས་ཚུར་ཁྲིད་ཡོང་ཡོད་ས་རེད། ཨ་ནུ་ཤར་ནས་གཅིག་ཁོ་རང་ཕོ་གསར་ལོ་ཆུང་ཆུང་ཞིག་འདུག་ཁོ་རང་ཐོ་བྲིས་གནང་མཁན་རེད་ཤག་ཨ་ནི་འདི་འདྲའི་སྐོར་ལས་དཔེ་མི་སྲིད་སྐྱོན་གནང་གི་འདུག་ཞུ་ཡ། འོ་འདི་འདྲ་རེད་ཤག་འདིའི་ཐོག་ལ་རྣམ་པ་ཚོ་ག་རེ་ཡིན་ནའི་ད། དེང་སང་འདི་ཞལ་ལག་དང་འདི་འདྲའི་ཐོག་ལ་སྦྱིན་བདག་ཐོན་མཁན་མང་པོ་ཞིག་འདུག་འདི་ཡིན་ནའི་ངས་ཞུ་ཡས་ལ་ག་རེ་ཡིན་ཟེར་ན། ཨེམ་ཆི་ལགས་འདུག་ཨེམ་ཆི་ལགས་འདི་ཕྱག་རོགས་ཕྱག་ལས་གནང་མཁན་འདི་ཚོ་ལ་ཞལ་ལག་ཐོན་པ་ཡིན་ན་འདི་ཟ་ཁང་ནང་ཁྱོན་ནས་མ་སྤྲད་རོགས་བྱེད་ཞུ་ཡས། གང་ཡིན་ཟེར་ན་སོ་སོའི་ནང་ནས་བཟོས་ནས་ཅིག་ཕུལ་བ་ཡིན་ན་འདི་ཏོག་ཙམ་ཞིམ་པོ་མེད་འགྲོ། འདི་ག་ལ་ན་ཚ་ནས་ཏོག་ཙམ་ཉུང་བ་མེད་འགྲོ་བསམ་དྲན་གྱི་འདུག་ཞུ་ཡས། ཟ་ཁང་ནས་དཔལ་འབྱོར་ཕུལ་བྱས་ཟ་ཁང་ནས་སྤྲད་པ་ཡིན་ན་ཟ་ཁང་ལ་ག་རེ་བཟོས་འགྲོ་ཡ་ཧ་གོ་མ་རེད། མ་ས་ལ་མང་པོ་བྱས་ཨ་ནི་ཨེམ་ཆི་ལགས་ལ་གནོད་ཡ་ཉེན་ཁ་རེད་དང་། དེ་མ་ཟད་ཨ་ནི་དང་ན་དོན་ཡིན་ན་སོ་སོ་ནང་ནས་བཟོས་ནས་ཕུལ་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཨེམ་ཆི་ལགས། འོ་ད་ར་ཡིན་ཞུ་ཡ། ད་དེ་འདྲ་ཞིག་རིན་མེད་ཐོག་ནས་ཨ་ནི་འདི་ཁོང་གིས་ད་ལྟ་དུ་ཕྱག་ལས་གནང་དགོས་དེ་ང་ཚོ་སྐལ་བ་བཟང་པོ་ཅིག་གང་སླེབས་ཡོད་རེད། སྦེལ་ཀོབ་པའི་གཞིས་ཆགས་ཆེན་པོ་དེ་འདྲ་ཞིག་གང་ལ་ཁོ་རང་རིན་མེད་ཀྱི་ཐོག་ནས་ཨ་ནི་འདུག་སེ་དཔལ་འབྱོར་མེད་པའི་ཐོག་ནས་འདུག་སེ་ཨ་ནི་ཕྱག་ལས་གནང་དགོས་རེད། དེ་རྣམས་ནི་ཕན་ཤེས་པ་དེ་འདྲ་མང་པོ་འདུག་ཇི་ལྟར་རྐང་པ་ནད་པ་པུས་མོ་ནད་པ་ཚང་དང་སྐེད་པ་ནད་པ་ཟེར་ཡ་དང་ཕོ་བ་ནད་པ་ཟེར་ཡ་དང་དེ་འདྲའི་ཐོག་ལ་དཔེ་མ་སྲིད་ཨ་ནི་མཁས་པ་ཞིག་རེད་ཤག་ཨེམ་ཆི་ལགས་ཁོ་རང་། ཨ་ནི་ཕེབས་ས་དེ་ཁོ་རང་ཨ་རུ་ན་ཅལ་ནས་འདུག་སེ་མར་ཕེབས་གནང་ཤག་འོ་འདུག་སེ་ད་གོ་སྐབས་བཟང་པོ་ཡིན་ས་ཁྱེད་ཀྱིས་ང་རང་ཚོ་མི་མང་ཚོ་ནད་པ་ཡིན་པ་བསམ་གྱི་སུ་ཡིན་ནའི་ཕེབས་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་འདི་གོ་སྐབས་འདི་རག་ཡ་ཁག་པོ་ཞེ་དྲག་རེད། འོ་འདུག་སེ། ད་ད་ལྟ་འདུག་སེ་ཨེམ་ཆི་ལགས་ཕེབས་རྒྱུ་རེད་ཤག་འདུག་སེ་འདུག་འདི་སྔོན་མ་བསམ་གླིང་ཧོ་ཊེལ་རེད། ད་ལྟ་དེ་ལས་དེ་གནང་གི་ཡོད་རེད། སྨན་བཅོས་གནང་གི་ཡོད་རེད། སྨན་བཅོས་བདག་སྐྱོང་དེ་གནང་གི་ཡོད་རེད་ཞུ་ཡ་ཡིན། ད་ཨེམ་ཆི་ལགས་ཕེབས་སོང་བ། ད་ཨེམ་ཆི་ལགས་དེ་ད་དམག་སྤྱི་གཉིས་པའི་ཇིབ་ནང་ཕེབས་ཀྱི་འདུག་བ། དམག་སྤྱི་གཉིས་པའི་ཇིབ་ནང་ཕེབས་ཀྱི་འདུག་ཨེམ་ཆི་ལགས་དེ། འོ་འདུག་སེ། འོ་དེ་དམག་སྤྱི་གཉིས་པའི་ཇིབ་རེད། ད་བསོད་ནམས་དབང་རྒྱལ་གྱི་ཇིབ་རེད་ད། འོ་འདུག་སེ་ཨེམ་ཆི་ལགས་གཡར་གནང་ཡོད་རེད་བ། འོ་འདུག་སེ་ཡ་ད་དེ་བུ་ཆུང་ཆུང་དེ་ད་ཁོ་རང་ཕྱག་རོགས་རོགས་པ་ཡིན་ས་རེད། ཕ་ནས་སུ་ཕེབས་ཤག་ཡིན་མ་ཅིག་ཡིན་ས་རེད། འདི་མཉམ་དུ་ཕྱག་རོགས་གནང་མཁན་ད་ལྟ་ང་ཚོ་ཀེམ་གསུམ་པ་རེད། བུ་མོ་གསུམ་རེད་ཅེས་ཡོད་རེད། ཨའོ་འདི་ཟེར་ཞུ་ཡ། ཨམ་ཆི་ལགས་ཕེབས་སོང་། ཨམ་ཆི་ལགས་ཕེབས་ཡོད་རེད་བ། ཨོ་ཡ། ཨམ་ཆི་ལགས་མཚན་ག་རེ། ཧ་ལོ། ཨམ་ཆི་ལགས་མཚན་ག་རེ། ཨམ་ཆི་ལགས་མཚན་ག་རེ། བཀྲ་ཤིས་རབ་བརྟན། བཀྲ་ཤིས་རབ་བརྟན། ཨོ་ཨམ་ཆི་ལགས་མཚན་ལ་བཀྲ་ཤིས་རབ་བརྟན་ལགས་རེད་གསུང་གི་འདུག་ཨོ་ད་ལྟ་ང་ཚོ་བོད་མི་ཡོངས་སུ་ཕྱོགས་ལ་དཀོན་མཆོག་གི་ལྟ་སྐྱོང་ཧྥི་རི་གནང་དགོས་རེད། ཨ་ནི་མེད་ད་རིན་མེད་ཐོག་ནས་དཔེ་མ་སྲིད་དགེ་བ་བཟང་པོ་རེད་བ། འདི་བེ་ལུ་གི་ས་ཆར། ཨོ་འདུག་སེ་ད་མི་པ་ར་དེ། མི་པ་ར་དེ་ཞག་པོ་འགྲོ་སྒུག་བསྡད་ཡོད་རེད། ན་ཚ་འདིའི་ཐོག་ལ། དེ་ད་དེ། ཨོ་བསྟན་འཛིན་ལགས་དེ་གྲུབ་གནང་སོང་། ཨམ་ཆི་ལགས་དེ་རེད། ཨམ་ཆི་རབ་བརྟན་ལགས་ཟེར་ཁོ་རང་ཚོ་རེད། ཨོ་དེ་སི་དང་ད་ཚང་མ་ལན་འདྲེན་ཕེབས་ཡོད་རེད། ད་དེ་ནས་པུས་མོ་ནད་པ་དང་སྐེད་པ་ནད་པ་དང་ཕོ་བ་ནད་པ་དང་ད་ལག་པ་ཐོག་ནས་ནད་པ་དང་མང་པོ་ཞིག་ཡོད་རེད། ཨོ་དེ་སི་རེད། དེ་སྤྲོ་ཁང་དེ་ལས་འདུག་ཨམ་ཆི་ལགས་དེ། ཨམ་ཆི་ལགས་བེད་ནི་སྐོར་བཞི་པ་རེད། བཞི་པ་བཞི་དེ་ཐོག་ནས་འདུག་གནང་དགོས་ད་འདུག་དེ་དང་། ང་ཚོ་ཨ་མ་ལགས་དང་པཱ་ལགས་དང་རྨོ་མོ་ལགས་དང་ཚང་མ་ཕེབས་འདུག་ཨ། འདུག་སེ། ད་དེ་སྤྲོ་ཁང་བྲིས་ཡོད་རེད་དེ། འདི་ར་ལ་མི་བཟང་པོ་ཞེ་པོ་ཅིག་ཡོད་རེད། བཟང་པོ་རྣམ་པ་ཚོ། འོ་དེ་ག་དུས་ཉི་མ་གཅིག་འདྲ་བོ་གཉིས་ཡོད་རེད། ཅིག་དང་བསམ་བློ་བཏང་པ་ནི་ཨམ་ཆི་ལགས། རྒན་གཞོན་མེད་པ་དང་ཆེ་ཆུང་མེད་པ་ནི། དེ་རྒྱུ་ཆེན་རྒྱུ་ཆུང་ག་རེ་ཡིན་མིན་ཐོག་ནས་ཚང་མ་རིན་མེད་གཅིག་ནས་ཞིག་གནང་དགོས་རེད་ཞུ་ཡ་ཡིན། སུ་གཅིག་ལ་མཐོ་པོ་མེད་པ་དང་མེད་དམའ་བོ་མེད་པ་ཞེས་ཚང་མ་གཅིག་ནས་ཞིག་གནང་དགོས་རེད། ཨ་ནི་ག་དུས་ཡིན་ནའི་ཨ་ནི་ནམ་རྒྱུན་ནས་གཅིག་ཡོད་རེད་མ་གཏོགས་ཁག་གཉིས་ཟེར་སྟོན་གི་ཡོད་མ་རེད་རྩ་བ་ནས། འོ་དེ་ཞུ་ཡ་ལ། ད་དེ་འདྲ་རུ་གོ་ད་ས་མིག་པ་དེ་འདུག་ཨ། ཨོ་ཡ། ད་རྒྱབ་གཉེར་སུ་རེད། རྒྱབ་གཉེར་དེ་སུ་རེད་ཧ་གོ་བ། ཨ་དེ་སེ། ལགས་སོ། ད་ང་རང་ཚོའི་སྦེལ་ཀོབ་ས་གནས་བཞུགས་མཁན་ཨ་ནི་བོད་མི་རྣམ་པ་ཚོ་དང་ཨ་ནི་ང་ཚོ་དགེ་འདུན་པ་དང་ཚང་མ་ལོ་ལ་ཡ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ཀུན་གཟིགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་རྣམ་ཐར་མཁས་པ་དེ་གི་བུ་ང་རེད། ད་ངེད་ཀྱི་རྩིས་གཞི་ལ་རྣམ་པ་ཚོ་ལ་དེ་རིང་གི་ཨ་ནི་ཐུགས་རྗེ་ལེགས་པོ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་སྨན་བཅོས་ཐོག་ལ་ཏོག་ཙམ་གནས་ཚུལ་ཞིག་རྣམ་པ་ཚོར་ཞུས་ན་བསམ་དྲན་བྱུང་། དེ་རིང་ང་འདུག་སེ་ཕར་ཅིག་ཕ་གིར་ད་ལྟ་འདྲ་འདྲ་ཁོ་རང་མིང་འདི་ད་ཅིག་རིང་པོ་ར་བྱས་ཅིག་ཡིན་འོང་འདུག་ཡིན་ནའི་ཨམ་ཆི་ལགས་ཅིག་གསར་པ་ཞིག་ཕེབས་འདུག་བ། ང་ད་ཕ་ནས་སྤྱི་ཟླ་3པའི་ནང་ལ་ཕེབས་འདུག་བ། ཨ་ནི་འདི་ང་ད་ཁོ་རང་ཕེབས་ས་དེ། ཨོ་དེ་ཕེབས་ཡས་དེ་ཁོ་རང་དེ་ཕ་ནས་འདུག་ཟེར་ན་དེ་ཨ་ནུ་ཅན་ལ་ཕེབས། ཨ་ནི་ཁོ་རང་མཉམ་དུ་ལ་ཕྱག་རོགས་གནང་མཁན་ཕོ་གསར་ལོ་ཆུང་ཆུང་ཞིག་འདུག་ད་དེ་ག་རེ་ཟེར་ན་ང་ཚོ་ད་ལྟ་དེ་སྐལ་བ་བཟང་པོ་ཡིན་པའི་གི་དེ་སྦེལ་ཀོབ་གཞིས་ཆགས་དེ་ལ་ག་འདྲས་ཟེར་ཟེར་ན། རིན་མེད་ཀྱི་ཨ་ནི་འདུག་སྨན་བཅོས་གནང་མཁན་བྱས་ན་ཌོག་ཊར་ད་ལྟ་བར་དུ་བྱུང་ཡོད་མ་རེད། ད་དེ་ཡིན་དུས་ཁོ་རང་འདུག་ཟེར་ནས་མཁས་པ་ག་རེ་རེད་འདུག་ཟེར་ན་ང་ད་མཁས་མེད་དེ་མཁས་མ་ཟེར་ན་ག་ཚོད་དེ་ཕོ་བ་ཐོག་ལ་གཅིག་བྱས། ཨ་ནི་རྩ་གི་རིས་ཆུད་པ་ན་ཚ་ཆེན་པོ་སུ་ལ་ཡོད་ན་རྙིང་པ་ཡོད་ན་ག་རེ་གསར་པ་ཡོད་ན་ག་འདི་འདི་ཐོག་ལ་དཔེ་མ་སྲིད་མཁས་པ་ཞེ་པོ་རེད་བཞག་ཟེར། གང་ཡིན་ཟེར་ན་ད་ལྟ་དེ་ལ་ཁོ་རང་གིས་ཕྱག་ལས་གནང་ནས་མི་མང་པོ་ཞིག་དྲག་ཤག་ནས་རྐང་པ་ཀྱོག་ཀྱོག་དེ་ཚོ་རྐང་པ་ཁ་ཐུག་ར་ཆགས། སྐེད་པ་དེ་ཚོ་ཡར་མར་ཅིག་ཆུད་དེ་ང་དེ་ཚོ་སྐེད་པ་དཔེ་མ་སྲིད་ཡག་པོ་ཆགས་ཤག་ཨ་ནི་སྟོད་ནང་ང་ཁྲག་ཤེད་མཐོ་པོ་དེ་ཚོ་དཔེ་ཁྲག་ཤེད་མར་འཇམ་བྱས་གང་ཡིན་འདི་ཡིན་ཡག་པོ་ཆགས་ཤག་ད་འདི་གང་ཡིན་ཟེར་ན་སྐལ་བ་བཟང་པོ་ག་རེ་ཟེར་ན་རིན་མེད་ཐོག་ནས་ཨ་ནི་འདུག་སེ་གནང་གི་ཡོད་རེད་བ། ཁོང་གི་ཕྱག་ལས་འདུག་སེ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཕྱག་རོགས་གནང་མཁན་དང་ཀེམ་གསུམ་པ་ནས་རོགས་པ་གསུམ་བཞི་འདུག་རེད་བ། ཨ་ནི་འདི་མ་ཟད་ཁོ་རང་མཉམ་དུ་འཐེན་མཁན་ཨ་ནི་ཨེ་སི་སི་ཊེན་ཊི་ཟེར་ཡ་འདི་འདྲའི་ཕོ་གསར་ལོ་ཆུང་ཆུང་འདུག་ར། དཔེ་མ་སྲིད་ཧ་ཅང་གི་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། ཌོག་ཊར་ཁོ་རང་ལ་ཐུགས་རྗེ་ལེགས་པོ། ང་རང་ཚོ་སྦེལ་ཀོབ་སྤྱི་ཡོངས་ཐོག་ནས་ངས་ཌོག་ཊར་ལ་ལ་ཡ་ཨམ་ཆི་ལགས་ལ་ངས་དམིགས་བསལ་གྱི་ཐུགས་རྗེ་ལེགས་པོ་ཞུ་ཡ་ཡིན། འོ་འདུག་སེ་བྱས། ཨ་ནི་འདི་གཅིག་ག་རེ་ཟེར་ན་ད་ང་རང་ཚོ་མི་ཚོ་ཡིན་ནའི་སོ་སོའི་ན་ཚ་ག་རེ་ཡོད་པ་ཡིན་ནའི་ད་ལྟ་དེ་ཌོག་ཊར་དམིགས་བསལ་གྱི་དེ་ཨམ་ཆི་ལགས་ཕེབས་བསྡད་ཡོད་རེད། ད་ག་དུས་སྟོད་ནས་སོ་སོ་དེ་གཟའ་ཟླ་བ་ལ་ཨ་ནི་ཁོ་རང་གི་ཊོ་ཀོན་དེ་སྤྲད་གནང་གི་འདུག་གསར་པ་དེ་ཚོ་ལ་གཟའ་ཟླ་བ་མ་ཞིག་མི་འདུག་ད་ག་དེ་གཟའ་ཟླ་བ་བཟོས་དགོས་རྒྱུ་མཚན་ག་རེ་ཟེར་ན་ན་ཚ་དེ་གསར་པ་འགོ་བཙུགས་དུས་ཟླ་བ་ནས་འགོ་བཙུགས་པས་ན་ཁོ་དེ་ག་ནས་ཞིག་མ་ཨ་ནི་ཉི་མ་20བྱེད་དགོས་འདུག་ཟླ་བ་གཅིག་བྱེད་དགོས་འདུག་ག་འདྲས་བྱེད་དགོས་འདི་སོ་སོ་གི་ན་ཚ་ལ་དཔག་པའི་ནུས་པ་དེ་ལྟ་གི་ལྟ་གི་འདུག་ཟེར་ན་ཨམ་ཆི་ལགས་གསུང་ཡ་རེད་བ། འོ་འདུག་ཟེར། ད་འདི་བྱེད་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཨ་ནི་གང་ལྟར་ག་རེ་ཡིན་ནའི་མེད་ནའི་ད་ལྟ་འདི་ལས་འདི་འདྲའི་ཅིག་ཨམ་ཆི་མཁས་པ་ཞིག་ཕེབས་ཡོད་དུས་ཙམ་པ་ལ་ཏུ་རུ་ཀོ་དང་གང་ཅི་ཐོག་ལ་ད་གང་ལྟར་མང་པོ་ཅིག་ཐོག་ལ་ཁོ་རང་གིས་ཕན་ཐོགས་གནང་གི་འདུག་རྩ་དང་ཨ་ནི་པུས་མོ་དུ་བ་ལ་ན་ཚ་ཡོད་རྒྱུ་དེ་འདྲ་དང་དཔུང་པ་ལ་ན་ཚ་ཡོད་རྒྱུ་དང་མ་ཟད། ཨ་ནི་སྤྱིར་བཏང་ཁྲག་ཤེད་མཐོ་པོ་དེ་འདྲས་དང་འོ་འདིའི་ཐོག་ལ་གཅིག་བྱས། གཅིག་ཡང་ག་རེ་ཟེར། ཡ་མ་ཐོག་ལ་དང་ཡ་མ་ཐོག་ལ་དཔེ་མ་སྲིད་ཕན་པོ་འདུག་ཨ། ཡ་མ་ཐོག་ལ་འོ་འདི་སུ་འདུག་ད་འདི་འདྲའི་གི་ན་ཚ་ཅིག་ཐོག་ལ་ཕན་ཐོགས་ཅིག་ཡོད་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོ་གཉིད་སད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། ནང་ལ་འཛུལ་མ་བསྡད་པ་བྱས་སོ་སོའི་ན་ཚ་འདི་བཟོས་པ་དེ་ལམ་སང་ཨེམ་ཆི་ལགས་ལ་ཕེབས་བྱས་འདུག་སྟོན་གནང་ནས་སོ་སོ་ཀྲོ་ཀོན་འདྲ་པོ་ཞིག་བཏོག་ཡོད་འདུག་ར། ཀྲོ་ཀོན་འདི་བཏོག་ཡོད། ཀྲོ་ཀོན་གསར་པ་ཡོད་ལ་གཟའ་ཟླ་བ་ནས་གནང་གི་འདུག་ཨ་ནི་གཟའ་ཟླ་བ་རྗེས་ལ་མ་གཏོགས་ཨ་ནི་ཀྲོ་ཀོན་གསར་པ་དེ་གཟའ་ཟླ་བ་མ་གཏོགས་གཞན་མིག་དམར་སོ་མིག་དམར་དང་ལྷག་པ་དེ་འདྲ་གནང་གི་མི་འདུག་ད། གཟའ་ཟླ་བ་གཅིག་པོ་རུ་བཞག་མི་གསར་པ་ཡིན་ན། འོ་དུ་ད་མིག་དམར་ཕུར་བུ་པ་སངས་འདི་ཚོ་པུ་ར་ཀྲོ་ཀོན་ལེན་ཚར་མཁན་ཅིག་ཡོད་ར། ཁོ་རང་རྙིང་པ་ཅིག་ཡོད་ར། འོ་འདི་ཚོ་འདུག་ན་ཚ་མུ་མཐུད་འདུག་འགྲོ་བསྡད་མཁན་ཅིག་ཡོད་ར། འོ་འདི་ཚོ་ལ་ཕྱག་ལས་གནང་ཡ་ར་བཞག་ཞུ་ཡ། ཨ་ནི་འདི་མ་ཟད་ད་ལྟ་དེ་ལས་ཨ་ནི། འདི་མ་ཟད་ཨ་ནི་ད་ལྟ་དེ་ག་རེ་ཞུ་དགོས་ཟེར་ན་ད་ལྟ་དེ་ཕྱག་ལས་གནང་མཁན་ད་ལྟ་ཌོག་ཊར་ཕྱག་ལས་ཨེམ་ཆི་ལགས་ཕྱག་ལས་གཅིག་ད་ལྟ་དེ་ཕོ་གསར་རོ་ཆུང་དུ་ཁོ་རང་ཚོ་ཕ་ནས་མཉམ་དུ་ཕྱག་རོགས་ཕེབས་རྒྱུ་རེད་དོ། ཨེམ་ཆི་ལགས་ཀྱི་ད་ཨེ་སི་སི་ཊེན་ཊི་ཟེར་ནས་ག་རེ་ཟེར་ནས་ཁོ་རང་རེད་ཤག་རེད་བ། ལོ་ཆུང་ཆུང་ཕྲུ་གུ་དཔེ་སེམས་པ་བཟང་པོ་དང་ཌོག་ཊར་ལགས་གང་ཡིན་འདི་ཡིན་མི་བཟང་པོ་ཉི་མ་གཅིག་མི་རག་འདུག་ག་མི་ཆེ་ས་ལ་ཡང་དཔེ་ལེན་བྱེད་དགོས་དང་མི་ཆུང་ས་ལ་སྡུག་ཅག་བྱེད་དགོས་དེ་འདྲའི་ཁས་ཁས་རེད་མི་འདུག་ནམ་རྒྱུན་གཅིག་ནང་བཞིན་བཞག་འོ་འདི་འདྲའི་ཨེམ་ཆི་མཁས་པ་ཞིག་དེ་ཕེབས་ཏེ་ཡོད་དུས་ཙམ་པ་ལ་ང་ཚོ་མི་ཚོ་ཚང་མས་ཀྱི་འདི་ལ་ཡང་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བ། འོ་འདི་ཡིན་དུས་ཙམ་པ་ད་ད་ལྟ་ཁ་ཤས་ཀྱིས་ཞལ་ལག་ཞིག་རྒྱག་གི་འདུག་ཨེམ་ཆི་ལགས་ལ་ཞོགས་ཀས་ཞོགས་ཇ་དང་ཉིན་གུང་ཞལ་ལག་དང་དགོང་དག་མཚན་མོ་ཞལ་ལག་དང་འདི་སྐྱེལ་གནང་གི་འདུག་འདི་སྐྱེལ་གནང་གང་ཟེར་ན་ངས་ཞུ་ཡས་ལ་གང་ཟེར་ན་མི་མང་ཚོ་ཅིག་དེ་འདྲའི་དང་བླངས་དོན་ཙམ་པ་ཐུགས་རྗེ་གཟིགས། ཨ་ནི་སོ་སོའི་ནང་ལ་ཞལ་ལག་བཟོས་ནས་འདུག་ཟེར་ན་ཨེམ་ཆི་ལགས་ལ་ཕུལ་ན་འདི་ངས་ཡག་པོ་ཞུ་འདུག་བསམ་གི་འདུག་ད་ཟ་ཁང་ནས་འདུག་ཁ་ཤས་ཀྱིས་བཟོ་ཡས་ལ་ཉོ་བྱས་ཟ་ཁང་ནས་ཅིག་པེ་ཤ་མང་པོ་ཞིག་བེད་སྤྱོད་བྱེད་བྱས་ཅིག་ཨེམ་ཆི་ལགས་ལ་ཕུལ་ག་ཡོང་ད་འདི་ཞེ་དྲག་དགའ་པོ་གནང་གི་མ་རེད། གང་ཡིན་ཟེར་ན་ཟ་ཁང་ཁ་ལག་འདི་ལ་མ་ས་ལ་དང་འདྲ་མ་འདྲ་ཡོད་རེད་བ། ག་ཅུང་མ་ཅུང་ཡོད་རེད་བ། འདི་ཡིན་དུས་ག་རེ་ཡོད་འདྲ་ག་རེ་བྱེད་འདྲ་ཤེས་ཐུབ་མ་རེད། འདི་འདྲའི་ཅིག་ཞལ་ལག་རྙིང་པ་འདྲ་བོ་ཞིག་འདི་འདྲའི་ཅིག་ཐུག་བྱས་འདི་འདྲའི་ཅིག་ཨེམ་ཆི་ལགས་ཆོས་གནས་ཚུལ་འདི་ཆགས་ནས་ཨེམ་ཆི་ལགས་ཅིག་གནས་ཚུལ་ཆགས་ཁ་བྱས་ན་དཔེ་བསགས་རོགས། ད་ལྟ་ང་རང་ཚོ་གི་ཡོད་ན་མེད་ན་ཅིག་ད་ལྟ་དེ་ལས་གཞིས་ཆགས་འདི་ནང་ལ་ཡ་གཞིས་ཆགས་རྒྱ་ཆེ་ཤོས་ཅིག་ང་རང་སྦེལ་ཀོབ་ར་འདི་འདྲའི་ཅིག་ལ་ཁོང་དེ་ཕེབས་ནས་ད་ཚང་མ་ལ་ཡ་ན་ཚ་ག་རེ་ཡོད་མེད་འདི་ལྟ་དགོས་ར་ཁོང་གིས། འདི་ལྟ་བྱས་ན་ཚ་དེ་པུ་ར་སྐྱོན་ཆ་བྱེད་དགོས་ར། འདི་བྱས་ནས་ཡག་པོ་བྱེད་ཡ་ད་ཁ་ཤས་དྲག་ཡ་བྱུང་ཤག་ཁ་ཤས་ད་ལྟ་མུ་མཐུད་ཕེབས་བསྡད་ཀྱི་འདུག་ཡག་པོ་བཞུགས་འདུག་གསུངས་ནས་དཔེ་མ་སྲིད་ཡག་པོ་ཞིག་འོ་འདི་འདྲའི་ཅིག་ད་ར་ད་ལྟ་འདུག་སེ་ང་རང་ཚོ་ནང་ལ་བཞུགས་ཏེ་ཕྱག་ལས་གནང་བསྡད་པའི་སྐབས་ལ་ང་རང་ཚོ་མི་ད་ལྟ་ན་ཚ་ཡོད་ན་ག་ཚོད་འགྲོ་ཐུབ་ན་ཡག་པོ་རེད་ད། ད་འདི་རིན་མེད་ཐོག་ནས་གནང་དགོས་ར། རིན་པ་མེད་པའི་ཐོག་ནས། ད་རྒྱ་གར་འདྲ་བོ་འདི་འདྲ་ཞིག་ལ་སྨན་ཁང་འདི་འདྲ་ཞིག་སྟོན་དགོས་ཀྱི་སྐེད་པ་དང་རྐང་པ་འདི་སྟོན་དགོས་ཀྱི་ན་དངུལ་ག་ཚོད་འགྲོ་གི་རེད། དང་པོ་དངུལ་མ་སྟོན་ད། ན་ཚ་འདི་མ་སྟོན་སྔོན་ནས་ད་ལྟ་ཌོག་ཊར་ལ་ཕིས་ཟ་འདུག་སྒོར་མོ་100་200་སྤྲད་གནང་རོགས། འདི་ན་ཚ་ག་རེ་ཡིན་མིན་འདིའི་ཐོག་ལ་བཅོས་བསྒྱུར་བྱེད་དུས་སྨན་ག་རེ་ཟ་བ་རེད། དེ་འདྲའི་བྱས་ནས་མང་པོ་ཅིག་པེ་ཤ་འགྲོ་སོང་འགྲོ་གི་རེད། ད་དེ་འདྲ་ང་ཚོ་སྐྱོ་པོ་ཚོ་འདི་སྐྱོ་པོ་འདི་འདྲ་ཅིག་རྩེ་སྤྲད་ཐུབ་མ་རེད། སྐྱོ་པོ་འདི་འདྲ་ཅིག་དཀའ་ངལ་ཆེན་པོ་ཐུག་རེད། ད་ཡོད་མཁན་ཅིག་བྱེད་ཐུབ་རེད། ཡོད་མཁན་དེ་གང་ཡིན་ཟེར་ན་ཁོ་རང་དཔྲལ་ཀོག་ཐོག་ནས་ཆ་བཞག་རྒྱུ་རེད། ད་ཡང་ཁ་ཤས་ཀྱིས་ཁོས་གཅིག་བྱས་གཉིས་བྱས་རེད་འདུག་སྡུག་ཅག་དེ་ལབ་འདུག་འདི་ལབ་ཡ་མེད་རེད། ཡོད་མཁན་གང་ཡིན་ཟེར་ན་ཁོ་རང་ཚོང་རྒྱག་ཁོ་རང་དཔྲལ་ཀོག་བཟོ་དེ་དཔྲལ་ཀོག་དེ་ཆེ་དྲགས་རྐྱེན་གྱིས་ཁོ་རང་ཡོང་ཁུངས་དེ་ཡག་པོ་སླེབས་ཡོད་རེད། ད་སྡུག་ཅག་བྱེད་མཁན་སྡུག་ཅག་ཁོ་རང་གི་དོན་པེ་ཤ་རེད། ཁོ་རང་རང་ཉི་མའི་ཟ་གི་རེད་མ་གཏོགས་ང་ཚོ་ལ་གལ་ལབ་ཡ་གལ་ཡོད་མ་རེད། འདི་ཁོ་རང་ཁྱེར་འགྲོ་གི་རེད། འོ་དེ་ཕྱག་ལས་ཡག་པོ་ཐོག་ནས་དངུལ་བསགས་བྱེད་མཁན་དེ་ཁོ་རང་དཀོན་མཆོག་བཀའ་དྲིན་གྱིས་ཁོ་རང་ག་རེ་ཡིན་ནའི་ཡག་པོ་ཡོང་གི་རེད་ཞུ་ཡ་ཡིན། འོ་འདི་རེད། ད་འདི་ཡིན་དུས་ཙམ་པ་ལ་ངས་ད་ལྟ་ཞུ་ཡ་ད་ག་རེད། ཨ་ནི་ཌོག་ཊར་ལགས་ལ་ཞལ་ལག་དེ་མེན་འདི་ཆགས་ཀྱི་འདུག་ར། འདི་ཡིན་དུས་ཙམ་པ་ལ་ཨེམ་ཆི་ལགས་ལ་ཞལ་ལག་དེ་ག་རེ་ཕུལ་དགོས་འདུག་ཟེར་ན། ནང་གི་བཟོས་ནས་ཅིག་ཕུལ་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཨ་ནི་འདི་ལ་དག་སྣང་དོན་མང་པོ་དང་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་དངོས་གནས། སྦེལ་ཀོབ་ཟེར་ས་ཆ་རྒྱ་ཆེན་པོ་ཞེ་པོ་དང་ང་རང་ཚོ་མི་འབོར་མང་ཤོས་ཅིག་ང་ཚོ་གཞིས་ཆགས་ཁག་ནས་མི་འབོར་མང་ཤོས་སྦེལ་ཀོབ་ཆགས་ཡོད་རེད། ད་འདི་འདྲ་ཅིག་གི་ཐོག་ནས་ཨ་ནི་མང་པོ་ཅིག་གིས་ཨ་ནི་ཁོང་ལ་ཡག་འདུག་ཟེར་ནས། ཁོང་གི་ཕྱག་ལས་གནང་རོགས་རོགས་པ་དང་ཀེམ་གསུམ་པ་ནང་ནས་བུ་མོ་གཉིས་གསུམ་ཅིག་འདུག་ཨ། དཔེ་མ་སྲིད་ཡག་པོ་ཞེ་དྲག་རེད། ཐུགས་རྗེ་ལེགས་པོ་ཡོད་འདུག་ཚེ་ལ་ཀུན་ནས། ང་ཚོ་ཀེམ་ཁག་ཚང་མའི་ཐོག་ནས་ཐུགས་རྗེ་ལེགས་པོ་ཞུ་ཡ་ཡིན། ཌོག་ཊར་དང་ཌོག་ཊར་ཕྱག་ལས་ཆོས་བུ་ལགས་ཅིག་ཕེབས་འདུག་ཁོ་རང་གི་ཕྱག་རོགས་འདི་བྱས། ཨ་ནི་མ་ཟད་ང་རང་ཚོ་ནས་དག་སྣང་དོན་ནས་འདུག་སེ་ཕྱག་རོགས་གནང་ཡིན། མཚན་ཚིག་ང་དུ་བཞུགས་བཞུགས་ཁེ་གོ་རེད། དཔེ་རུ་བ་ནས་ཡག་པོ་ཞེ་དྲག་རེད་བ། འོ་འདི་འདྲའི་ཞིག་ད་ང་རང་ཚོ་སྦེལ་ཀོབ་པའི་ནང་ལོགས་ནས་སྤྱི་ཚོགས་ནང་ལ་འདི་འདྲའི་ཞིག་ནས་ཌོག་ཊར་ལ་ཕྱག་རོགས་འདུག་ཕེབས་ནས་འདུག་ཞུ་མཁན་འདི་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ་ནས་ཞུ་ཡ། དཔེ་མ་སྲིད་ཡག་པོ་ཞེ་དྲག་རེད། ད་འདི་ཐོག་ལ་རྣམ་པ་ཚོ་གིས་ད་ཞལ་ལག་སྦྱིན་བདག་དོན་ཡང་དོན་ཡིན་མི་འདུག་ངས་ད་ལྟ་ཞུས་ཚར་ཟིན། ནང་གི་ཁ་ལག་རེ་བཟོས་ནས་འདུག་ཕུལ་རོགས་གནང་ཞུ་ཡ། ཁོ་རང་ཚོ་ག་རེ་མཆོད་ཡ་ཁྱེད་རང་སྦྱིན་བདག་དོན་ཡ་ཡིན་པ་ཡིན་ན་ཌོག་ཊར་ལ་ག་རེ་མཆོད་ཡ་མེད། འོ་དེ་ཁ་ཤས་ཉིན་གུང་ཁ་ལག་སྦྱིན་བདག་དོན་ཟིན་རེད། ཁ་ཤས་དགོང་དག་ཁ་ལག་དོན་རེད། ཁ་ཤས་ཞོགས་ཀའི་ཞོགས་ཇ་དོན་གི་རེད། འོ་ད་གང་ལྟར་ག་རེ་ཡིན་པ་ཡིན་ནའི་ཕ་གི་བཀའ་མོལ་ཞུས་བྱས་ཨ་ནི་ག་རེ་མཆོད་ཀྱི་ཡོད་དེ་ཞུས་བྱས་རྣམ་པ་ཚོ་འདུག་ཕྱིན་བཟོས་གནང་ན་དཔེ་མ་སྲིད་ དགེ་བ་རེད་ཞུ་གི་ཡིན། ཁོ་རང་མི་འབོར་མང་པོ་འདི་འདྲ་ཅིག་ལ་ཕྱག་ལས་གནང་ནས་ཞུ་དགོས་ར་མི་གཅིག་གིས་ད། ད་བསམ་བློ་བཏང་དུས་ཡ། ཨམ་ཆི་ལགས་གཅིག་གིས་ད་མི་100དེ་ཚ་སྟེ་འདི་ལ་ཡ་ཀུན་སྤྱོད་ཕྱག་ལས་གནང་དགོས་པ་རེད། ཡག་པོ་རེད་བ། རིན་མེད་ཀྱི་ཀུན་སྤྱོད་དཔེ་ཡོད། སྐལ་བ་བཟང་པོ་རུང་ནས་ཁོ་རང་ཡིན་ནའི་ཀུན་སྤྱོད་ག་དུས་ནས་ལམ་འགྱུར་བ་དོན་གྲུབ་པ་ཡིན་པ་ཤོག་ང་རང་གི་སྨོན་ལམ་ཡོད། དངོས་གནས། འོ་ཡ་ནང་མི་ཚང་མ་གཏན་དུ་བདེ་བ་གི་དགེ་བ་དེ་ཡོང་བ་གི། ཌོག་ཊར་ལགས་ལ་དཔེ་མ་སྲིད་ཐུགས་རྗེ་ལེགས་པོ་དང་ཨ་ནི་གང་ཟག་ག་རེ་ཡིན་པ་ཡིན་ནའི་ལམ་ཁ་ལ་སྐྱོན་ཆ་མེད་པའི་ཐོག་ནས་ག་འདྲས་ཀྱི་ཁོང་གི་གསུང་གཞི་གཞུང་ལ་ཡང་ཚང་མ་ཡག་པོ་ཡོང་བ་ཤོག་སྨོན་ལམ་ཡོད་ནས་ཨམ་ཆི་ལགས་ཁོ་རང་རང་ལ་དཔེ་མ་སྲིད་བཟང་པོ་རེད། འོ་ནས་འདི་ནས་ཞིག་ད་ལྟ་ཨུ་རྒྱན་བསོད་ནམས་ལགས་ཁོ་རང་གིས་དཔེ་མ་སྲིད་ཨམ་ཆི་ལགས་ལ་ཡང་ཨ་ནི་ཕྱག་རོགས་འདི་ཡར་མར་ཐེ་ཡ་ལ་ཡང་མོ་ཊ་འདུག་སེ་ཁོ་རང་གནང་བཞིན་འདུག་ཁབ་ཚུལ་དེ་ན་ཚ་དེ་མ་ལྕོགས་པ་དེ་ལས་འདུག་སེ་མོ་ཊ་ཁོ་རང་ལ་འདུག་སེ་གནང་བཞིན་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། ཨུ་རྒྱན་ལགས་འོ་ནས་ཁོ་རང་ལ་དགོན་ལ་ཐ་ལ་ཞུ་དགོས་རེད། ཨེ་ག་ལ་ཞུ་དགོས་རེད། འོ་ནས་དཔེ་མ་སྲིད་ཡག་པོ་ཞེ་དྲག་རེད། འོ་ནས་དེ་འདྲའི་འོ་ནས་བཟང་པོ་བྱས་ཏེ་དེང་སང་ཁག་པོ་ཞེ་དྲག་དང་། འོ་དཔེ་མ་སྲིད་ཡག་པོ་ཞེ་དྲག་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་ནས་ཨུ་རྒྱན་ལ་ཡང་ཨུ་རྒྱན་བསོད་ནམས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་འདུག་སེ་ད་འདི་ཡིན་དུས་ཙམ་པ་རྣམ་པ་ཚོ་ད་ལྟ་ངས་ཞུས་ཡོད་ན་ཤེས་རེད། ད་ག་རང་འདི་ནང་བཞིན་ཕྱག་རོགས་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་བར་དུ་འདུག་སེ་ནི་ཨམ་ཆི་ལགས་ཀྱིས་འདུག་སེ་ཕྱག་རོགས་གནང་ནས་མི་མང་པོ་ཅིག་ལ་ཕན་ཤག་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ང་རང་ཚོ་སྦེལ་ཀོབ་ཡོངས་སུ་ཆོད་པའི་ནང་ནས་ནི་ངས་ཌོག་ཊར་ལ་ཐུགས་རྗེ་ལེགས་པོ་དང་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འོ་ད་ག་རེད། རྣམ་པ་ཚོ་འདི་ནང་བཞིན་གྱི་བསམ་བློ་བཏང་ནས་ཨ་ནི་ཡར་མར་ཅིག་ཕན་ཡག་དང་ཅིག་ཁ་ཤས་འདུག་བ། ད་རིང་ཉིན་ད་རིང་བྱས་སང་ཉིན་བྱས་དྲག་མ་སོང་ལབ་དང་ཉི་མ་གཉིས་ལ་ག་འདྲ་དྲག་གི་རེད་ཡ། བསམ་བློ་བཏང་ཡ་སྐད་ཆ་རེད་བ། ཁོང་ཚོ་སོང་། སེམས་པའི་ནང་ལ་དྲག་ཡ་བསམ་བློ་མེད། ད་ག་ཅིག་ང་ལྟ་ག་འགྲོ་ཡ་ས་དྲག་གི་མ་རེད་དེ། སེམས་པའི་ནང་དགོས་རེད། འདི་ན་ཚ་འདི་འདུག་བཅོས་ཡ་ཡིན། ང་འདུག་དྲག་དྲག་དེ་ཕན་ཐོགས་ཡོང་གི་རེད་བསམ་སེམས་ལ་འདི་འདྲ་ཞིག་འདུ་ཤེས་ཤིག་འཁྱེར་ཡིན་པ་ཡིན་ན་ན་ཚ་ཏན་ཏན་དྲག་གི་རེད། ཧ་གོ་སོང་། འོ་འདུག་ད་རྣམ་པ་ཚོ་ཁ་ཤས་འདུག་བ། ཐེངས་མ་གཅིག་གཉིས་ཅིག་ག་རེ་དྲག་ཡ་རེད། ཁོ་ལ་ལྐོག་ཟོས་དང་རྐང་པ་ཅིག་ནད་པ་ཡིན་ན་ཁོང་ཧབ་ཏ་གཅིག་ཡོང་གི་འདུག་ཞག་མ་10ཡོང་གི་འདུག་འོ་འདི་འདྲ་ཞིག་ཌོག་ཊར་ལ་སྐད་ཆ་དྲིས་གནང་གི་འདུག་དྲིས་བྱས་ཨ་ནི་ཌོག་ཊར་ལ་ག་ཚོད་ཕན་གནང་གི་འདུག་ཡ་ག་ཚོད་བར་དུ་ཤོག་གསུང་གི་འདུག་ཡ་ད་རེས་ཁྱོད་རྐང་པ་དེ་ཏག་ཏག་བཏང་བ་དེ་ཡིན་ནས་ཉི་མ་ག་ཚོད་རྗེས་ལ་ཡོང་གི་འདུག་རྟག་པར་ཡོང་གི་འདུག་ག་འདྲས་འདུག་ཉི་མ་ག་ཚོད་བར་དུ་ཡོང་གི་འདུག་འོ་འདི་ཁོང་གསུང་གི་ར། འདི་གསུང་གི་ཞེ་ཚོད་ཏག་ཏག་ཅིག་སླེབས་ཐུབ་པ་ཡིན་ན་ཏན་ཏན་100%དྲག་གི་རེད་ད། ད་ཕོ་བ་ཡིན་ནའི་དྲག་རྐང་པ་ཡིན་ནའི་དྲག་ལག་པ་ལ་ཡིན་ནའི་དྲག་རྩ་བཞི་གང་ཅི་ཐོག་ནས་100%ཕན་པོ་ད། ད་ལྟ་ཌོག་ཊར་ལ་ཡང་ད་ཨམ་ཆི་ལ་མཁས་པ་ག་རེ་རེད་ཟེར་ན། ན་ཚ་འདི་ན་ཚ་ནམ་ཚ་ཁོང་གིས་འདུག་བཙུགས་པ་དང་ན་ཚ་དེ་ཧ་གོ་གི་འདུག་འདི་ལ་མཁས་དབང་ཟེར། ཤེས་འདྲ་འདྲ་ཞེ་ན་ཧ་གོ་མ་རེད། དེ་ན་གི་དེ་དེ་ན་གི་དེ་ན་གི་དེ་ཨེ་འདྲ་ཡ་མ་ཚད་དེ་ཡིན་ན། ཁོང་རང་གི་འདི་སྐེད་པ་ན་གི་སོང་ན་སྐེད་པ་འདི་གཉིས་ཡིན་པ་དེ་ལམ་སང་གོ་ཚུལ་ཚོད་ད་ག་ར་ཏག་ཅིག་བཙུགས་གནང་གི་འདུག་ད་ག་ར་ཆུ་དེ་ཕུར་བཏགས་གནང་གནང་འདུག་དཔེ་མ་སྲིད་འདིར་བཤད། ད་ཡིན་འདི་ཡག་པོ། ངས་འདི་ཟེར་ན་དམིགས་བསལ་གྱི་ཐོག་ནས་ད་སྤྱིར་བཏང་ང་རང་ཚོ་སྦེལ་ཀོབ་ཡོངས་སུ་ཆོད་པ་ཡིན་ན་ནི། ཌོག་ཊར་ལགས་ལ་ནི་ཕྱག་ཐལ་མོ་བརྒྱབ་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། དཔེ་མ་སྲིད་མི་མང་པོ་ཡག་པོ་ཞིག་དྲག་གནང་ཤག་དཔེ་མ་སྲིད་མི་མང་དེ་ཚོ་དཔེ་དགའ་པོ་བྱེད། འདི་ནང་བཞིན་གྱི་སོ་སོའི་སེམས་ལ་ཡང་སྔོན་མ་ནས་ན་ཚ་འདི་ཡོད་པ་དེ་ད་ག་འདྲ་བྱེད་དགོས་ན་བསམ་ཤེས་འདི་འདྲ་དྲན་ཏེ་ཐོབ་རྒྱག་ཀུན་སྤྱོད་ཨམ་ཆི་ལགས་འདུག་སེ་ཀུན་སྤྱོད་བཏང་དགོས་ན་ཞེས་དེ་ཕེབས་གནང་ཡོད་རེད། འདི་ཕན་ཐོགས་ཙམ་མི་མང་མང་པོ་ཅིག་ལ་ཕན་ཐོགས་བྱུང་ཤག་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ད་ག་རེ་མི་མང་དེ་ཚང་མ་ཨ་ནི་ད་ལྟ་ཕྱི་ལོགས་ལྷག་བསྡད་ཀྱི་འདི་འདྲ་ན་གང་ཐུབ་ཐུབ་ད་ལྟ་དེ་རིན་མེད་དུ་ཁོང་གི་འདུག་སེ་ནས་ཕྱག་ལས་གནང་གི་ཡོད་རེད། ཡག་པོ་ཞིག་ཕར་སྟོན་ཐུབ་ན་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་སྔོན་ཆད་ལུས་ཀྱི་ན་ཚ་དེ་དྲག་དགོས་དེ་གལ་ཆེན་པོ་ཞེ་དྲག་དང་མི་མང་སོ་སོ་མི་སོ་སོ་ཡིན་ནའི་ད་ལུས་ཀྱི་ན་ཚ་དེ་དྲག་དགོས་གལ་ཆེན་པོ་རེད། ལུས་ལ་ན་ཚ་ཡོད་དུས་ཙམ་ད་དེ་སྐྱོན་བརྗོད་ཡོད་པ་ན་ལམ་སང་ཌོག་ཊར་ལགས་ལ་ཕུལ་གཟིགས་ན་གཟིགས་རོགས་བྱེད་ཐབས་ཅིག་སྟོན་གནང་དང་། སྟོན་གནང་དུས་ཌོག་ཊར་ལགས་ག་རེ་གསུང་གི་འདུག་འོ་འདི། ཡང་མ་ཞུས་པ་ཡིན་ན་མགོ་ཚོས་མ་རེད། ཡང་ཞུས་པ་ན་ད་འདིར་འདི་འདུག་ཟེར་ན་ད་ག་རང་ཏག་ཁོ་རང་ཨམ་ཆི་ལགས་འདི་གནང་གི་འདུག་ཨ། འོ་འདི་འདི་ལ་མཁས་དབང་ཟེར། ལགས་སོ། ད་ག་རང་ཡིན། ཨམ་ཆི་ལགས་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་རེད། ཕྱག་རོགས་གནང་། ཁྱེད་རང་ལ་བུ་ལ་ཆུང་ཆུང་ཕྱིན་མི་འདུག་ཁྱེད་རྣམ་པ་གཉིས་ཀ་ལ་ནི་ང་ཚོའི་སྦེལ་ཀོབ་ཀྱི་ཡོངས་སུ་ཆོད་པའི་ནང་ནས་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་གིས་ད་ལན་རྣམ་པ་གཉིས་ལ་ཡང་དཔེ་ཐུགས་རྗེ་ཆེ་གནང་། སྐལ་བ་བཟང་པོ་ཞུ་རེ་ཤག་བསམ་གྱི་འདུག་ང་རང་བདེ་བ་ལ། འདི་མ་ཟད་ད་ལྟ་ཕྱག་རོགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས། དངོས་གནས་དཔེ་མ་སྲིད་སྐལ་བ་བཟང་པོ་རེད། ཁོ་རང་ཚོ་གི་དེ་དང་བླངས་ཀྱི་དོན་ངོ་དང་དངུལ་དང་ཁེ་ཁེ་རག་གི་མ་རེད། དང་བླངས་དེ་རོགས་པ་གནང་བྱས་ཌོག་ཊར་ལ་མཉམ་དུ་ཕྱག་རོགས་གནང་ནས་ད་ཉི་མ་ག་ཚོད་ཕྱིན་ཚར། ཟླ་བ་གཉིས་འགྲོ་འགྲོ་བྱེད་འོ་ད་དཔེ་རེད་པ་ད། འདི་ག་སྐྱེ་ནས་དང་བླངས་བྱས་འདུག་སེ་ཕྱག་ལས་གནང་ཐུབ་པ་དེ་དངོས་གནས་ཁག་པོ་ཞེ་དྲག་རེད། ལགས་སོ། ད་ག་རང་ནི། ཐུགས་རྗེ་ཆེ་གནང་ཞུ་ཡ་ད་ག་རང་ཡིན། ད་དེ་རིང་བཀའ་མོལ་འདྲ་བོ་འདི་ཚོ་བྱུང་སོང་ར། འདི་ངས་ད་སེ་ར་འདུག་སེ་ང་ཞོགས་ཇ་ཟ་ག་སླེབས་པ་འདི་ནས་ངས་ཅིག་ཞུས་ན་བསམ་དྲན་བྱུང་ར། འདི་ལ་སྐྱོན་བརྗོད་ཞེ་དྲག་ཞིག་མི་འདུག་འདི་གི་ཐོག་ནས་ངས་འདུག་སེ་རྣམ་པ་ཚོ་ལ་འདུག་སེ་ཞུས་བཞག་ཡོད། རྣམ་པ་ཚང་མས་ཐུགས་ལ་བཞག་ནས་སོ་སོ་ན་ཚ་ཡོད་པ་ན་མགྱོགས་པོ་མགྱོགས་པོ་འདུག་སྟོན་གནང་། ད་ཧོན་སུར་ལྕགས་སྒོ་ག་པར་བཞུགས་མཁན་ཡིན་པ་ནས། འོ་འདུག་སེ་ངས་ད་ལྟ་འདུག་སེ་གསལ་བཤད་བྱས་བཞག་ཡོད། ད་འདི་གསལ་བཤད་དེ་ངས་ཡུ་ཊུབ་ནང་བཏང་གི་རེད། རྣམ་པ་གཟིགས་རོགས་གནང་། དཔེ་མ་སྲིད་ཨེམ་ཆི་ཡག་པོ་འདི་འདྲ་ཞིག་སླེབས་འདུག་ད། ད་འདི་གོ་སྐབས་འདི་བློས་མ་བཏང་མ་གཏོགས། ན་ཚ་ག་རེ་བྱུང་སྟོན་གནང་མ་གཏོགས། འོ་འདི་ཞུ་ཡས། ལགས་སོ། བཀྲ་ཤིས་བདེ་ལེགས་མི་མང་ཚང་མ་ལ། གུས་པའི་བསྟན་འཛིན་རྡོ་རྗེ་གིས་ཨ་ནི་ཕྱིའི་ཡུལ་གྲུ་ཁག་དང་ག་པར་བཞུགས་མཁན་ཡིན་ནའི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡས། ད་ག་རང་ཡིན།